ལྕམ་ནན་སི་པེ་ལོ་སི་མཆོག་བསྐྱར་དུ་ཨ་མི་རི་ཀ་ཡི་གྲོས་ཚོགས་འོག་མ་ལ་ཚོགས་གཙོ་འདེམས་ཐོན་བྱུང་བའི་གི་བོད་དོན་གྱི་ཐད་གལ་གནད་རང་བཞིན་དང་། 2020ལོ་ཡི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་གཏན་འབེབས་གནང་ཐུབ་པ་དེ་ཡིས་བོད་དོན་འཐབ་རྩོད་ལ་ཤུགས་རྐྱེན་དང་རྒྱབ་སྐྱོར་གྱི་ཚད་གཞི་ཇི་ཙམ་སླེབས་མིན་གྱི་སྐོར་ལ། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཚབ་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་དང་གླེང་མོལ་ཞུ་རྒྱུ་ཡིན། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་དང་ཞུ་འདི་ལ། ད་ལྟ་ང་ཚོ་ཚང་མ་ཅིག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ཅིག་ཕྱག་ལས་ཚང་མ་ནད་ཡམས་དེ་ནང་ནས་གནང་བསྡད་དགོས་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རྣམ་པ་གཉིས་སྐུ་ཁམས་བདེ་པོ་ཡོང་བའི་གི་ཡོད་པའི་གི་རེ་བ་གཅིག་དང་། དང་པོ་ངའི་དྲི་བ་དེ། ད་ཉེ་ལམ་ཨ་མི་རི་ཀ་གི་ཆབ་སྲིད་ལ་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་བོད་དོན་དང་ཐད་ཀར་ཐད་འབྲེལ་བ་ཟེར་ན་རེད། ལྕམ་ནན་སི་པེ་ལོ་སི་བསྐྱར་དུ་ད་ཅིག་གྲོས་ཚོགས་འོག་མའི་གི་ཚོགས་གཙོ་འདེམས་ཐོན་དེ་འདྲ་ཅིག་བྱུང་ཐུབ་པ། འདི་ད་ཅིག་མང་པོ་ཅིག་གིས་བཤད་པ་ཡིན་ན་བོད་དོན་དང་ཐད་ཀར་ཐད་འབྲེལ་བ་ཅིག་ཡོད་པ་དང་གནད་འགག་ཞེ་པོ་ཅིག་ཆགས་ཡོད་པའི་གི་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ཨ་ནི་དང་པོ་སྐུ་ངོ་དངོས་གྲུབ་ཚེ་རིང་ལགས། ལྕམ་ནན་སི་པེ་ལོ་སི་མཆོག་བསྐྱར་དུ་གྲོས་ཚོགས་འོག་མའི་གི་ཚོགས་གཙོ་འདེམས་ཐོན་ཞུགས་ཐུབ་པ་དང་། གཅིག་བྱས་ནས་ད་ཚོགས་གཙོ་བྱེད་ཡག་གི་ད་ལྟ་ཅིག་དུས་ཡུན་མཐའ་མ་དེ་ཡིན་ས་རེད། ལོ་གཉིས་མཐའ་མ་དེ་ཡིན་ས་རེད། དེ་བོད་དོན་ལ་གནད་འགག་ག་ཚད་ཙམ་ཅིག་རེད། རྒྱ་ནག་ལ་དམིགས་བསལ་བོད་དོན་ཐོག་ལ་ཨ་རི་གི་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་ཡག་གི་ཡང་ཅིག་བརྡ་ཅིག་སྟོན་གི་ཡོད་རེད་པས། དེ་སྐོར་ཅིག་ངོ་སྤྲོད་གནང་རོགས། དང་པོ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་རྡོ་རྗེ་ལགས། ད་ལྟ་ལྕམ་ནན་སི་པེ་ལོ་སི་ད་ཁོ་རང་གི་སྐུ་ཚེ་ལོ་རྒྱུས་ལ་ཡ་གཟིགས་པ་ཡིན་ན། 87ལོ་ལ་ཡ་གྲོས་ཚོགས་འཐུས་མི་དང་པོ་བསྐོ་བཞག་བྱུང་འདུག་དེའི་ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་བྱུང་ཤག་ཊོམ་ལན་ཌོ་སི་ཞུ་མཁན་ཅིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ད་དཔེ་དཔེ་མི་སྲིད་པའི་འབད་བརྩོན་གནང་མཁན་ཅིག་ཁོང་ད་ཞིང་གཤེགས་རེད། དེ་ནི་ཁོང་གི་སྐབས་ལ་ཡ་དེ་དུས་ངོ་སྤྲོད་གནང་བྱས། དེ་དུས་ནས་བྱས་བྱས་ད་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་བྱུང་བ་དང་། ཨ་ནི་དེ་ནས་བྱས་བྱས་ད་གང་ལྟར་བོད་དོན་གྱི་ཐོག་ལ་ཡ་ཕྱོགས་གཅིག་ནས་གཅིག་གི་བོད་པའི་གནད་དོན་དེ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ད་ང་ཚོ་དྲང་བདེན་གྱི་གཞི་རྩ་ཡོད་བསྡད་མཁན། ཨ་ནི་འཚེ་མེད་ཞི་བའི་ལམ་ལ་བརྟེན་བསྡད་མཁན། ཨ་ནི་གཙོ་བོ་དེ་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་དེ་ཚོ་དེ་དགོངས་ཡངས་དཀྱེལ་ཆེ་གནང་ཐུབ་མཁན། དེ་འདྲས་ཀྱི་ད་གཅིག་གི་དབུ་ཁྲིད་ཅིག་གི་ག་རེ་ཟེར་དགོས་རེད། མཁྱེན་བརྩེ་ནུས་གསུམ་གྱི་ཁྱད་ཆོས་ཡོན་ཏན་དེ་ཚོ་མཇལ་ཡོང་དུས་མི་རང་གི་རྦད་དེ་རང་བཞིན་གྱི་ད་ཅིག་ཐུགས་མཉེས་པོ་དང་། ཨ་ནི་རྦད་དེ་གུས་བརྩི་ཆེན་པོ་དེ་འདྲ་ཆགས་བསྡད་པའི་གི་བོད་དོན་གྱི་ཐོག་ལ་ཡ་ཧ་ལས་པའི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་བྱེད་མཁན་ཅིག་རེད་འདུག་དེ་འདྲ་ཡིན་དུས་ཙམ་པ་ད་བར་ལམ་ནས་བྱས་བྱས་ད་ལྟ་གསུངས་པ་ནང་བཞིན་གྱི་ཐེངས་མ་བཞི། ད་2007ནས་དགུ་བར་དུ་གཅིག་དགུ་ནས་11བར་དུ་གཅིག་ད་དེ་ནས་2016ནས་18ནས་ད་ལྟ་20ཐམ་པ། ད་20ཐམ་པ་ནས་22བར་དུ་འདུག་པ། ད་ལྟ་གྲོས་ཚོགས་འཐུས་མི་ད་ཐེངས་གྲོས་ཚོགས་ཀྱི་ཚོགས་གཙོ་ཐེངས་བཞི་པ་འདི་འདུག་བསྐོ་བཞག་འོས་འདེམས་བྱུང་བ་རེད། དེ་ཡིན་དུས་དང་པོ་ཉིད་ལ་ཡ་ལྕམ་ནན་སི་པེ་ལོ་སི་སྐུ་སྒེར་གྱི་ཐོག་ནས་ད་བོད་དོན་ཐོག་ལ་ཧ་ལས་པའི་ད་ལྟ་ཕན་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ད་ང་ཚོས་གནང་ཡོད་རེད། ད་དུང་ཡིན་པ་ཡིན་ན་ཡང་ཁོ་རང་གི་དགོངས་པ་བཞེས་སྟངས་དང་། རྒྱལ་བ་རིན་པོ་ཆེ་ལ་ཡ་གུས་བརྩི་ཡོད་སྟངས། བོད་པའི་གི་འཐབ་རྩོད་ཀྱི་གནས་སྟངས་ཁོ་རང་གཅིག་དྲང་བདེན་སྒང་ལ་ཡོད་བསྡད་པ། ཨ་ནི་གཉིས་ནས་བདེན་པའི་བདེན་རྒྱབ་འདྲ་པོ་བྱེད་ཆོག་ཡས་ཅིག་གི་དེ་འདྲས་ཀྱི་གཟིགས་ཚུལ་བྱུང་བ་ཡིན་ཙང་། ད་དེ་འདྲས་ཀྱི་མི་སྣ་ཅིག་དབུ་ཁྲིད་ཅིག་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ལ་ཡ་འོས་འདེམས་བྱུང་ཡོང་དུས། ཞེ་དྲག་གི་ད་བོད་པའི་གནད་དོན་ཐོག་ལ་ཡ་ཞེ་དྲག་ང་ཚོ་དགའ་པོ་བྱེད་དགོས་ཡ་རེད་ལ། རྒྱལ་བ་རིན་པོ་ཆེ་གིས་དེ་སྒང་ལ་ཡ་འཚམས་འདྲི་གནང་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་ཞུས་ཡོད་རེད། ད་ག་ནང་བཞིན་ང་ཚོ་དོན་གཅོད་ལས་ཁུངས་ནས་འཚམས་འདྲི། ད་ང་ཚོ་བོད་པ་ཡོངས་རྫོགས་ཀྱིས་དེ་ཚོའི་ཐོག་ལ་དགའ་སྒོམ་ཏན་ཏན་ཞུས་ཡོད་པ་རེད་ལ། ཞུ་ཡི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་ད་ང་ཚོ་བོད་དོན་ཐོག་ལ་ཧ་ལས་པའི་ཅིག་ག་རེ་ཟེར་དགོས་རེད། དགའ་སྣང་སྐྱེ་འོས་ཡས་ཀྱི་གནས་སྟངས་ཅིག་ཆགས་པ་རེད་བསམ་གྱི་འདུག་ལགས་འོང་། ལགས་སོ། བསྟན་ཆོས་ལགས། ད་འདི་ལོ་ཆ་བཞག་པ་ན་ཨ་མི་རི་ཀ་ནང་ལོགས་ལ་ཅིག་བོད་ཐོག་དང་ཐད་ཀར་ཐད་འབྲེལ་བ་ཡོད་པའི་གི་གནད་འགག་ཆེན་པོ། དཔེར་ན་བོད་དོན་རྒྱབ་སྐྱོར་དང་སྲིད་ཇུས་ཀྱི་ཁྲིམས་འཆར་ལ་ད་ཨ་མི་རི་ཀ་གི་སྲིད་འཛིན་གྱིས་ད་ཅིག་མཚན་རྟགས་བཀོད་ནས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་ཁྲིམས་ཡིག་དེ་འདྲ་ཆགས་ཐུབ་པ་དང་གཅིག་ཨ་ནི་གཉིས་དེ་ད་ལྕམ་ནན་སི་པེ་ལོ་སི་སླར་ཡང་ད་ལྟ་ཅིག་ཚོགས་གཙོ་འདེམས་ཐོན་བྱུང་བ། ད་འདི་ད་མ་འོངས་པའི་གི་ལོ་གཉིས་ཀྱི་དུས་ཡུན་འདི་ཅིག་བོད་མི་ལ་ཆ་བཞག་པ་ན་གནད་འགག་ག་ཚོད་ཅིག་ཆགས་ཀྱི་ཡོད་རེད། ཅིག་བོད་དོན་ཐོག་ལ་ཕྱག་ལས་ག་རེ་གནང་པ་ཡིན་ན་གནང་བསྡད་ཡ་གི་སྟབས་བདེ་རུ་ཆགས་ཡོད་རེད་པས་ད་ལྟ། ད་ང་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལས་ཀ་བྱས་བྱས་ནས་ལོ་10ལྷག་ཙམ་འགྲོ་གི་ཡོད་རེད་པ། ཨ་ནི་ལོ་10ལྷག་ཙམ་དེ་གི་བུ་དེ་ནས་ད་ཉམས་མྱོང་གི་ཐོག་ནས་ཞུས་པ་རེད་བྱས་ན། ལྕམ་པེ་ལོ་སི་སོ་ར་བ་ཅིག་གི་ད་རྒྱབ་སྐྱོར་ཅིག་ཡོད་རེད་པ། ཧ་ལས་པའི་གལ་ཆེན་པོ། ཁ་ཆེ་ང་ཚོ་ལྕམ་པེ་ལོ་སི་གི་རྒྱལ་སྤྱི་བོད་དོན་ལས་འགུལ་ཁང་འདི་ཡང་དམིགས་བསལ་གྱི་ ཁོ་རང་གིས་གལ་ཆེན་པོ་ཅིག་བརྩིས་གནང་གི་རེད། ག་རེ་བྱས་ནས་ང་ཚོའི་ཚོགས་པ་འདི་ཨ་མི་རི་གཞུང་གི་དངུལ་སྤྲད་ཀྱོག་མ་རེད། ཅིག་ག་བ་ལས་ཨ་རིའི་མི་མང་ཁྲི་ཁ་ཤས་ཅིག་གིས་ཨ་ནི་སྒོར་མོ་5 10 15 100 200་སྤྲད་བྱས་ནས་ཨ་ནི་མཚོན་པའི་གི་ཚོགས་པ་ཅིག་ཡིན་དུས་ཙམ་པ་ཨ་ནི་ལྕམ་པེ་ལོ་སི་ཁོ་རང་ད་འོས་བསྡུ་བྱས་པའི་གི་ཨ་མི་རི་ཀ་ལ་དམངས་གཙོའི་གི་འོས་བསྡུ་བྱས་པའི་གི་མི་སྣ་ཅིག་ཡིན་དུས་ཙམ་པ་མི་མང་གི་ཨ་ནི་འདུན་པ་ཡོད་ཡ་དང་མི་མང་གི་དགོས་ཡ་གི་ལས་ཀ་བྱེད་ཡ་དེ་ཐུགས་ཀྱི་གལ་ཆེན་པོ་བརྩིས་གནང་འདུག་ཨ། དེ་ཡིན་དུས་ཙམ་པ་ཚོགས་པ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་ངོས་གསུངས་པ་ནང་བཞིན་རེད། ལྕམ་པེ་ལོ་སི་ལ་དམིགས་བསལ་གྱི་ག་རེ་ཞུ་དགོས་རེད། གུས་བརྩི་དང་བརྩེ་བ་དང་ཨ་ནི་ཉེ་པོ་རྒྱལ་བ་རིན་པོ་ཆེ་དཔེ་མཐོ་ཤོས་ལ་བཞག་གནང་མཁན་གྱི་མི་སྣ་དེ་འདྲ་ཅིག་རེད། ག་དུས་ཡིན་ནའི་བཀའ་གནང་གི་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ལ་རྟག་པར་ཨ་ནི get rid of negative energy གསུང་གི་རེད་ཟེར་བ། ཅིག་ག་དུས་ཡིན་ནའི་སྤྱི་པ་ལ་ཕན་ཐོགས་ཡ་དང་སྤྱི་སེམས་འདི་འཁྱེར་བྱས་ནས་ཨ་ནི་ཅིག་ལས་ཀ་བྱེད་དུས་ཙམ་པ་རང་རྒྱལ་གཞན་ཕམ་མ་ཡིན་པ་ཚང་མ་མཉམ་དུ་གི་ཁྲིད་ཐུབ་ཡ་ཚང་མ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཡ་གི་བྱེད་མཁན་གྱི་འདི་འདྲས་ཀྱི་མི་སྣ་ད་དྲང་བདེན་འདི་ཡ་འཛམ་བུ་གླིང་གི་ཡག་ག་ཚང་མ་མཚོན་བསྡད་མཁན་གྱི་མི་སྣ་ཅིག་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ག་རེ་ཞབས་འདེགས་ཞུ་ཡ་འདུག་དེའི་སྒང་དེ་ལ་ང་ཚོ་འཆར་གཞི་སྟེང་ནས་ལས་ཀ་བྱེད་དགོས་རེད། ཁ་ཆེན་ཁོ་རང་ཡང་ཆབ་སྲིད་ཀྱི་མི་སྣ་རེད་བ། ཨ་ནི་ཁོ་རང་ལྕམ་པེ་ལོ་སི་གི་དབུ་ཁྲིད་འོག་ལ་2015་ནས་ང་ཚོ་ལོ་རྟག་པ་རེ་བཞིན་འཐབ་ཇུས་ཀྱི་ཚོགས་འདུ་ཚོགས་ཡ་བྱུང་ཡོད་རེད། ཨ་ནི་འཐབ་ཇུས་ཀྱི་ཚོགས་འདུ་དེ་ཚོའི་སྦུག་དེ་ལས་ཨ་ནི་དོན་གཅོད་རིམ་པ་ཕེབས་བྱས་ནས་ཨ་ནི་ད་རེས་ཡིན་ནའི་ལྕམ་པེ་ལོ་སི་གི་ཕལ་ཆེར་ད་ལོ་གཉིས་དུས་ཚོད་དུས་ཡུན་འདིའི་ནང་ལོགས་དེ་ལ་འཆར་གཞི་འཁྱེར་ཤོག་བཀའ་གནང་གི་རེད། ད་དེ་ཚོ་ང་ཚོ་གྲ་སྒྲིག་བྱས་བསྡད་ཡོད་རེད། ད་ལྟ་འདི་བསྟན་ཆོས་ལགས་གསུངས་པ་ནང་བཞིན་ཅིག་རེད། ལྕམ་ནན་སི་པེ་ལོ་སི་དཔེར་ན་ཕྱི་ལོ་2015་ལོ་ལ་ད་ལྟ་བོད་ནང་དུ་གཟིགས་སྐོར་ཕེབས་པའི་སྐབས་སུ་ཁོང་རང་གིས་དེ་འདྲ་ཅིག་གསུངས་འདུག་ད་ང་ཚོ་སྐུ་ཚབ་འཐུས་མི་བཞི་པོ་བོད་དུ་ཨ་ནི་བསྐྱོད་སྐབས་ཕོ་བྲང་པོ་ཏཱ་ལ་ཡི་རྒྱལ་བའི་གཟིམ་ཆུང་ནང་ལ་ད་ང་ཚོའི་གོང་ས་ཏཱ་ལའི་བླ་མ་མཆོག་སླར་ཡང་གཟིམ་ཆུང་དེ་ལ་གདན་འདྲེན་ཞུ་མ་ཐུབ་བར་དུ་རང་ནུས་གང་ཡོད་ཀྱིས་འབད་བརྩོན་ཞུ་རྒྱུ་གི་ཁས་ལེན་དམ་བཅའ་བཞག་པ་ཡིན་ཅེས་དང་། ཨ་ནི་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་སྟོབས་ཤུགས་ངོས་ནས་བོད་དོན་རྒྱབ་སྐྱོར་བ་ཚོ་ལ་གནོན་ཤུགས་སྤྲོད་ཐབས་བྱེད་བཞིན་ཡོད་པ། ཨ་ནི་གལ་ཏེ་ང་ཚོས་རྒྱ་ནག་གི་དཔལ་འབྱོར་གྱི་གནོན་ཤུགས་ལ་བརྟེན་ནས་བོད་དང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པ་དེ་ལ་ངོ་རྒོལ་མ་བྱས་ཚེ། ང་ཚོས་འཛམ་གླིང་ས་ཕྱོགས་གཞན་གང་དུའང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སྐོར་ལ་སྐད་ཆ་ཤོད་རྒྱུ་ཡི་བཟང་སྤྱོད་ཀྱི་ཐོབ་ཐང་དེ་རང་བཞིན་གྱིས་བརླག་གི་རེད་ཟེར་ཡ་གི་ད་དེ་འདྲའི་གི་ཤུགས་ཆེན་པོ་གི་བཀའ་མོལ་གནང་པ་དེ་ཡོངས་གྲགས་དེ་འདྲ་ཅིག་རེད་དེ་ཞུ་ཡོད་རེད། སྐུ་ངོ་དོན་གཅོད་ད་ནན་སི་པེ་ལོ་སི་དེ་འདྲའི་ཕེབས་པ་དེ་གཏམ་བཟང་ཅིག་རེད། ཨ་ནི་དེ་དང་མཉམ་དུ་ལ་ཡ་ད་ཅི་དེ་ཚོགས་གཙོ་གནང་ཡ་གི་དུས་ཡུན་མཐའ་མ་དེ་ཡིན་སྲིད་པའི་གི་དེ་འདྲའི་འོ་བརྒྱུད་ལམ་ཁག་ལ་ཚོགས་ཅི་ཚོད་དཔག་དེ་འདྲ་བྱས་དེ་ཞུ་ཡོད་རེད། ཡང་དེ་གི་ད་ཅི་ལོ་དེ་གཉིས་ནང་ལོགས་ལ་ད་ཅི་བོད་དོན་ཐོག་ལ་གནད་འགག་འདྲ་པོ་ཆེ་ཤོས་ཅིག་ག་རེ་གནང་ཐུབ་ཡ་ཅིག་ཡོད་རེད་ཁྱེད་དགོངས་དག་པ་ཡིན་ན། དཔེར་ན་དང་པོ་ཉིད་ལ་གལ་ཆེ་འགྲོ་དེ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་གཏན་འབེབས་བྱེད་ཐུབ་པ་བྱུང་བ་རེད། ད་དེ་རླབས་ཆེན་གྱི་ང་ཚོ་བོད་དོན་ཐོག་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་གནང་བ་རེད། དེའི་སྒང་ལ་ཡ་ལྕམ་ནན་སི་པེ་ལོ་སི་གི་ད་ཤུགས་རྐྱེན་ཤུགས་ཆེན་པོ་ཡོད་རེད། ག་ཚོད་གྲོས་ཚོགས་འོག་མའི་ནང་ལ་ཡ་དེ་གཏན་འབེབས་དང་པོ་འགྲོ་བའི་སྐབས་ལ་ཡ་ཨ་ནི་ཟླ་ཉིན་དེ་གི་གྲོས་ཚོགས་རང་གི་ནང་ལ་ཡ་མི་རང་གི་གཏམ་བཤད་ཤུགས་ཆེན་པོ་ཞེ་པོ་ཞིག་གནང་ཡོད་རེད། བྱེད་དུས་རྦད་དེ་དེ་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡའི་རྒྱུ་མཚན་དེ་ཚོ་མར་རྦད་དེ་རིང་པོ་ཞེ་པོ་ཅིག་བཀའ་གནང་བྱས། དེ་ད་རྦད་དེ་གྲོས་ཚོགས་འོག་མའི་ནང་ཚད་མཐོན་པོ་གི་རྒྱབ་སྐྱོར་བྱུང་ཡས། དེ་ནས་འདི་རྗེས་ལ་ཡིན་པ་ཡིན་ན་ཡང་ད་མཐའ་མ་དེ་གང་ལྟར་ཁ་སང་ང་ཚོའི་ཁྲིམས་འཆར་གཏན་འབེབས་མ་བྱུང་བའི་བར་ལ་ཡ་དེ་ནང་ལོགས་ཀྱི་བརྒྱུད་རིམ་ད་མང་པོ་ཅིག་གི་ཐོག་ལ་ཡ་མི་རང་གི་དཔེ་མི་སྲིད་དགོངས་པ་ཤུགས་ཆེན་པོ་དང་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་པ་དེ་འདྲའི་དངོས་ཡོད་གནས་ཚུལ་རེད། ད་ད་ལྟ་ང་ཚོ་དཔེར་ན་ད་ད་ལྟའི་དུས་སྐབས་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་ད་ལྟ་ཁྱེད་རང་རྡོ་རྗེ་ལགས་གསུངས་པ་ནང་བཞིན་གྱི་ད་གྲོས་ཚོགས་འོག་མའི་ནང་ལ་ཡ་དམངས་གཙོ་ཚོགས་པའི་གི་ད་ལྟ་ཚོགས་གཙོ་ལྕམ་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྲོས་ཚོགས་གོང་མའི་ནང་ལ་ཡ་དམངས་གཙོ་ཚོགས་པ་ཕེབས་བསྡད་ཡོད་རེད། སྲིད་འཛིན་དམངས་གཙོ་ཚོགས་པ་ཕེབས་བསྡད་ཡོད་དུས་དམངས་གཙོ་ཚོགས་པ་རང་གི་ཨ་ནི་ད་ལྟ་སྲིད་འཛིན་འོས་ནང་ལ་བཞེངས་པའི་སྐབས་ལ་ཡ་ཨ་ནི་ཡང་གསལ་བསྒྲགས་བྱས་གནང་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཉམ་དུ་མཇལ་འཕྲད་ཞུ་ཡས། བོད་དོན་ཐོག་ལ་ཡ་དམིགས་བསལ་སྐུ་ཚབ་བསྐོ་བཞག་ལ་མཚོན་པའི་བོད་དོན་ཐོག་ལ་ཡ་གང་ལྟར་རྒྱ་ནག་གིས་བཙན་འཛུལ་བྱས་པ་དང་རྒྱ་ནག་གིས་གང་ལྟར་འགྲོ་བ་མིའི་ཐོབ་ཐང་དེ་ད་སྡུག་སྤྱོད་བཏང་པ་དེ་ཚོའི་ཐོག་ལ་ཡ་གདོང་ལེན་བྱེད་ཀྱི་ཡིན་ཟེར་བྱས་ཤུགས་ཆེན་པོ་ཅིག་དེ་འདྲ་ཅིག་གསུངས་པ་རེད། དེ་གསུང་དགོས་ཡ་དེ་ཚོ་དཔེར་ན་ད་ང་ཚོས་ལས་འགུལ་འདྲ་པོ་ཏོག་ཙམ་བྱས་ཡོད་རེད། བྱེད་དུས་དེ་ཚོ་གྲས་ཚང་མ་ཅིག་བསྡོམས་ཡོང་དུས་ད་ང་ཚོ་ཅིག་གི་ད་ལྟ་བསྟན་ཆོས་ལགས་གསུངས་པ་ནང་བཞིན་ང་ཚོ་ལོ་ལྟར་རེ་བཞིན་ བོད་དོན་ད་ལྟ་ཐབས་ཇུས་ཀྱི་ཚོགས་འདུ་ཅིག་Tibet Strategy Meeting་ཟེར་ཅིག་ཚོགས་ཀྱི་ཡོད་རེད། བྱེད་དུས་ད་ག་ད་ནི་ད་ལོ་དེ་ང་ཚོ་སྤྱི་ཟླ་3་པ་ནང་ལ་ཏོག་དབྱིབས་ཀྱི་འདི་ནད་ཡམས་ཤུགས་ཆེན་པོ་མ་ཆགས་གོང་དུ་ལ་ཡ་ཅིག་ཚོགས་ཐུབ་པ་རེད། ཅུ་འདི་ནང་ལ་ང་ཚོ་ལས་འཆར་མང་པོ་ཅིག་གོ་བསྡུར་བྱུང་བསྡད་ཡོད་རེད། དེ་ཚོ་ཡང་ང་ཚོས་ད་མུ་མཐུད་བྱས་སྤེལ་ཡས་ཅིག་ཆགས་འགྲོ་གི་རེད་ལ། ཨ་ནི་གཉིས་ནས་ད་ང་རང་ཚོ་དཔེར་ན་ཅིག་གི་ད་ད་ལྟའི་འདིའི་བཟོ་འདྲ་དེ་འདྲའི་ཁྲིམས་འཆར་དེ་འདྲས་ད་ས་ཁུལ་རྒྱལ་ཁབ་གཞན་པ་ཚོས་གང་མང་མང་ནང་ལ་ཡང་ང་ཚོས་ཅིག་གི་ཁྲིམས་ནང་ལ་ཡང་གཏན་འབེབས་བྱེད་ཐུབ་ཡས་འབད་བརྩོན་བྱས་ག་རེ་འདུག་ད་དེ་ཚོ་གྲས་ཏོག་ཙམ་ལས་འགུལ་གཞུང་དང་མི་མང་ཚང་མས་ཀྱི་ད་རྒྱབ་སྐྱོར་ཚོགས་པ་དང་ཡོངས་རྫོགས་ཀྱི་ཐོག་ནས་འབད་བརྩོན་ཏོག་ཙམ་ཤུགས་ཆེན་པོ་བྱེད་དགོས་ཡ་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། བསྟན་ཆོས་ལགས། ད་གོང་ལ་ཞུས་པ་ནང་བཞིན་ཅིག་རེད། གྲོས་ཚོགས་གོང་འོག་གཉིས་ཆ་གི་ད་མང་གཙོ་ཚོགས་པ་གི་སྟངས་འཛིན་འོག་ལ་སླེབས་བསྡད་པ་དང་ཨ་ནི་ཚོགས་གཙོ་རེད་དེ་འདྲ་རེད། ཨ་ནི་དེ་ནང་བཞིན་ཅིག་གི་སྲིད་འཛིན་ཡང་ད་ཅིག་མང་གཙོ་ཚོགས་པ་གི་དེ་འདྲ་བྱས། ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ད་ཅིག་སྲིད་ཇུས་ག་རེ་གཏན་འབེབས་བྱས་པ་ཡིན་ནའི་དེ་འདྲའི་གི་བརྒྱུད་ནས་འགྲོ་བྱས་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་འདི་མ་འོངས་པའི་གི་ལོ་གཉིས་ཀྱི་ནང་ལོགས་ལ་བོད་དོན་ཐོག་ལ་ཨ་མི་རི་ཀ་གཞུང་ངོས་ནས་དངོས་གནས་ག་རེ་གནང་པ་ཡིན་ན་གནང་ཐུབ་ཡས་ཀྱི་ཆ་རྐྱེན་འདྲ་པོ་ཅིག་ཆགས་བསྡད་ཡོད་པ་འདྲ་པོ་ཅིག་གཟིགས་ཀྱི་འདུག་གས། ཨ་ནི་གནང་དགོས་ཡས་ཀྱི་ད་ག་རེ་ལྷག་ཡོད་རེད་གནད་འགག་ཆེ་ཤོས་དེ། རེད། ད་འདི་གང་དེ་ང་ཚོ་ཞུ་གཏུག་ལས་འགུལ་འདི་རྫོགས་ཡ་ཡོད་མ་རེད་རོ། ང་ཚོ་ཅི་ཡིན་ན་ཨ་ནི་ཡིན་ནའི་ཞུ་གཏུག་ལས་འགུལ་འདི་ཕྱོགས་གཅིག་ནས་རྫོགས་ཡ་ཡོད་མ་རེད། ཕྱོགས་གཅིག་ནས་རྡོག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 ་སྟོན་ཡ་ཡོད་མ་རེད། ག་ཅི་ནི་ཁོ་པ་རུ་པ་རུ་ལ་གྲུབ་འབྲས་ཐོན་དུས་ཙམ་པ་མཐོང་ཡ་ཡོད་པ་ཅིག་མ་གཏོགས་མུ་མཐུད་ནས་བྱེད་ཡ་རེད། ད་རེས་ཁོང་གསུངས་སོང་། ཨ་ནི་ད་ལྟ་སྲིད་འཛིན་གསར་པ་ཇོ་བྷའི་ཌེན་འོས་འདེམས་བྱུང་བའི་མ་བྱུང་སྔོན་དེ་ནས་ཨ་ནི་བོད་དོན་སྒང་དེ་ལ་ཨ་ནི་འདི་ཅིག་སྐུ་མདུན་མཇལ་འཕྲད་གནང་ཡ་དང་དེ་འདྲའི་ཁོ་རང་གི་སྲིད་བྱུས་ག་འདྲས་ཟིན་གནང་གི་ཡིན་མིན་གྱི་གསལ་བསྒྲགས་བྱུང་ཡོད་རེད། དུས་ཚོད་ང་ཚོ་ཆབ་སྲིད་ཀྱི་འོས་བསྡུ་ཡོང་དུས་ཙམ་པ་ཨ་ནི་ལོ་རྟག་པར་འོས་བསྡུའི་དུས་ཚོད་ལ་ཡང་དུ་Tibet2020་ད་ལོ་ང་ཚོའི་གི་ཡང་འོས་བསྡུའི་ལས་རིམ་ནང་ལོགས་ལ་ཨ་ནི་བོད་དོན་གྱི་ངོ་སྤྲོད་ཆ་ཤས། ད་ད་ལྟ་གྲོས་ཚོགས་གསར་པ་ཕེབས་དུས་ཙམ་པ་དང་པོ་ང་ཚོའི་འཆར་གཞི་དེ་ལ་འདི་རེད། གྲོས་ཚོགས་འཐུས་མི་གསར་པ་ཕེབས་མཁན་དེ་ཚོ་ཚང་མ་ལོག་ལ་བོད་དོན་སྒང་དེ་གནས་ཚུལ་ངོ་སྤྲོད་ཞུ་ཡ་རེད་བ། འབྲེལ་བ་བཟོ་ཡ། ཁ་ཤས་བོད་པའི་འབྲེལ་བ་ཡོད་པ་ཡིན་འདྲ་ཕེབས་ཡོད་སྲིད་རེད། སུ་རེད་དོ་ག་རེ་རེད་དོ་དེ་ཚོ་ཚང་མ་རྩད་གཅོད་ཞུ་ཡ། གཉིས་པ་དེ་ད་ད་ལྟ་ང་ཚོ་ལས་འགུལ་འགོ་བཙུགས་ཚར་ཡོད། ད་ཨ་མི་རི་ཀ་གི་ཕྱི་སྲིད་ཀྱི་བློན་ཆེན་གསར་པ་ཕེབས་ཀྱི་རེད་བ། དེ་ཚོ་ཕྱི་སྲིད་བློན་ཆེན་དང་དེ་ཚོ་ཕེབས་དུས་ཙམ་པ་གྲོས་ཚོགས་གོང་མའི་ནང་ལོགས་ལ་ཁོ་རང་ཚོ་དཔྱད་ཞིབ་ཡོང་གི་རེད། གྲོས་ཚོགས་ཀྱི་བརྒྱུད་བྱས་ནས་ཨ་ནི་འདེམས་ཐོན་ཨ་ནི་སྲིད་འཛིན་གྱི་གསར་པ་ཕེབས་མཁན་དེ་ཚོའི་གི་མི་དེ་ནོ་མི་ནེཊ་གནང་གི་རེད་བ། དེ་དུས་ཙམ་པ་གྲོས་ཚོགས་ཀྱི་བཀའ་འཁྲོལ་བརྒྱུད་བྱས་ནས་ཡར་འགྲོ་དགོས་དུས་ཙམ་པ་འདིའི་དྲི་བ་དྲིས་ལན་དང་འདིའི་དཔྱད་ཞིབ་ཀྱི་དུས་ཚོད་དེ་ལ་ཨ་ནི་བོད་དོན་སྒང་དེ་ལ་དྲི་བ་སླེབས་ཐུབ་ཡ། ད་དེ་ཚོ་དེ་ཚོ་བྱས་བྱས་ནས་རིམ་པས་བྱས་བྱས་ནས་ཨ་ནི་ཕྱག་ལས་གནང་ཡ་མང་པོ་ཡོད་རེད། ཨ་ནི་དེ་ནས་ད་ལོ་ང་ཚོ་ཞུ་གཏུག་ལས་འགུལ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ཨ་མི་རི་ཀ་ནང་ལོགས་ལ་བཞུགས་མཁན་ད་བོད་པ་མང་རུ་འགྲོ་གི་ཡོད་རེད། ང་ཚོ་ཚང་མ་ལོག་ལ་འགན་ཆེ་ཅིག་འཁྱེར་བྱས་བྱས་ནས་ག་བྱས་ནས་ད་ལྟ་ཁྲིམས་འཆར་གལ་ཆེན་པོ་ཞེ་པོ་ཅིག་ཡ་བོད་པའི་སྒང་དེ་ལ་ཨ་ནི་ད་ལྟ་ཁོང་གསུངས་པ་ནང་བཞིན་ཅོག་ཙེ་སྒང་ལ་ང་ཚོ་རག་བསྡད་ཡོད་རེད་བ། ད་འདི་ལག་ལེན་བསྟར་ཡག་གི་ལམ་ཁ་སྒང་ལ་འགྲོ་དུས་ཙམ་པ་ཨ་མི་རི་ཀ་མི་སེར་ཚོ་ལ་དམིགས་བསལ་གྱི་ཐོབ་ཐང་ཡོད་རེད། སྐད་ཆ་དྲིས་ཡ། འདི་ལག་ལེན་འགྲིག་གི་འདུག་མི་འདུག་འདི་ལག་ལེན་བཏང་གི་ཡོད་མེད། རེད་བ། ཐོབ་ཐང་གི་ཐོག་ནས་སྐད་ཆ་དྲིས་ཡ་ཅིག་ཡོད་རེད། བྱས་ཙང་ཞུ་གཏུག་ལས་འགུལ་དེ་ཚོ་གང་ལས་ཤུགས་ཆེ་དང་གང་ལས་གལ་ཆེ་ཨ་ནི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་ལྟ་ཉེ་ལམ་རང་སྲིད་སྐྱོང་གི་བཞུགས་སྒར་རྡ་རམ་ས་ལ་ལ་བོད་མི་གི་མཛད་གཙོ་རྣམ་པ་ཚོ་ཚང་འཛོམས་ཀྱི་ཐོག་ལ་ད་ལྟ་བོད་དོན་རྒྱབ་སྐྱོར་དང་ཨ་ནི་སྲིད་བྱུས་ཀྱི་ཁྲིམས་འཆར་དེ་གནད་འགག་ག་འདྲ་ཡིན་མིན་འདི་བྱུང་རིམ་སྐོར་ལ་ཞིབ་ཕྲ་བའི་གི་དེ་འདྲའི་གི་མ་བྱས་བཀའ་མོལ་དེ་འདྲ་ཅིག་གནང་ཤག་ཨ་ནི་ཁོ་རང་གིས་ཨ་ནི་དེ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཨ་ནི་ཁྲིམས་ཡིག་ཞིག་ཏུ་གྱུར་ཐུབ་ཡོད་པ་དང་ཁྲིམས་ཡིག་དེ་ཡིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་དང་འཚེ་བ་མེད་པའི་གི་མཛད་རྗེས་དང་ཚད་མཐོའི་གཟེངས་བསྟོད་དང་ཨ་ནི་བོད་བསྟན་སྲིད་ཀྱི་རྩ་དོན་ལ་ཚད་མཐོའི་རྒྱབ་སྐྱོར་དང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་ལ་ངོས་འཛིན་གནང་ཡོད་པའི་གི་གནས་སྟངས་ཤིག་ཆགས་ཡོད་གསུངས་འདུག་ངའི་དྲི་བ་དེ་སྐུ་ངོ་དོན་གཅོད་ཨ་མི་རི་ཀ་གཞུང་གིས་དབུས་བོད་མིའི་སྒྲིག་འཛུགས་འདི་ད་ལྟ་གཞུང་འབྲེལ་གྱི་ངོས་འཛིན་གནང་བའི་གི་སྒྲིག་འཛུགས་ཅིག་ལ་ད་དེ་འདྲ་ཆགས་ཀྱི་ཡོད་རེད་པས། ད་ལྟ་དངོས་གནས་2020་ལོ་གི་བོད་དོན་རྒྱབ་སྐྱོར་དང་སྲིད་བྱུས་ཀྱི་ཁྲིམས་འཆར་འདི་ནང་ལོགས་ལ་ག་རེ་ཟེར་རེད་ཅིག་གསལ་གནང་འདུག་རེད་བ། བོད་མི་གི་མངོན་འདོད་མཚོན་ཡ་ལ་སོགས་པ་གི་ད་འདི་གི་གནད་འགག་ག་རེ་རེད། འདི་འགའ་ཤས་ཅིག་གིས་ད་ངོས་འཛིན་ཐོབ་པ་རེད། གཞུང་འབྲེལ་ངོས་འཛིན་ཐོབ་པ་རེད་ཟེར་གྱི་ཡོད་རེད། འགའ་ཤས་ཅིག་གིས་ཡང་འདི་ལ་ཡང་དྲི་བ་སླེབས་ནི་ཡོད་རེད། འདི་གནས་སྟངས་འདི་ག་འདྲ་འདྲ་བོ་ཅིག་རེད། གཞུང་འབྲེལ་གྱི་ངོས་འཛིན་ཐོབ་པ་རེད། ད་ང་ཚོ་དཔེར་ན་བཙན་བྱོལ་སྒྲིག་འཛུགས་ཅིག་ཡིན་པ་ཅིག་ལ་ངོས་འཛིན་ཐོབ་པ་རེད་ཟེར་གྱི་ཡོད་ནའི་རེད། བོད་གཞུང་གི་ད་ག་རེ་ཟེར་བཙན་བྱོལ་གཞུང་ཅིག་ལ་ངོས་འཛིན་ཐོབ་པ་རེད་ཟེར་ལབ་ག་ཕྱིན་པ་ཡིན་ན་ཏོག་ཙམ་ཆེ་དྲགས་ཀྱི་རེད་བསམ་གྱི་འདུག་ད་འདི་ཁོ་རང་ཡང་མ་ཅིག་ཁྲིམས་དང་འགྲོ་སྟངས་མང་པོ་ཅིག་ཐོག་ནས་གནས་སྟངས་ཅིག་ཆགས་འགྲོ་གི་འདུག་དཔེར་ན་གཞན་པ་ཕར་བཞག་བྱས་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་གྲོས་ཚོགས་མཉམ་རུབ་ཡོད་པའི་ཅིག་གི་སྤྱི་ཡོངས་ཐོག་ལ་གསུང་བཤད་གནང་ཐུབ་ཡ་དེ་འདྲས་ཀྱི་གོ་སྐབས་དེ་ང་ཚོས་འབད་བརྩོན་ཞུས་པ་ཡིན། བྱེད་དུས་ཙམ་པ་དེ་ཚོའི་ཐོག་ལ་ད་ཀོང་རེ་སི་ལ་ཨེ་ཌི་རེ་སི་བྱས་སོ་ར་དེ་ཚོའི་གྲས་ཏོག་ཙམ་ཡང་ཁོང་ཚོས་ཀྱི་ཅིག་བརྩི་འཇོག་ཅིག་གི་ཐོག་ནས་གཞུང་དང་དེ་འདྲས་ད་ཁོ་རང་ཚོ་མཚན་ཉིད་དང་དེ་འདྲས་མང་པོ་བཞག་དགོས་དུས་དེ་འདྲས་སྒང་ཏོག་ཙམ་སྐུ་ངལ་འཕྲད་ཀྱི་ཡོད་པ་ལོ་རྒྱུས་དེ་འདྲས་གསུང་གི་འདུག་བྱས་ད་ད་ལྟ་འདི་དེ་གའི་ཚོ་བར་དུ་འགྲེལ་བཤད་རྒྱག་ག་ཕྱིན་པ་ཡིན་ན་ཏོག་ཙམ་ཆེ་དྲགས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་རེས་འདི་ནང་ལ་བཞག་ཡའི་ཐོག་ལ་ཡ་བོད་མི་སྒྲིག་འཛུགས་རེད། ཨ་ནི་ང་ཚོ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ང་ཚོ་ད་འབད་བརྩོན་ཞེ་པོ་བྱས་རེད། དཔེར་ན་ད་ལྟ་ཁྲིམས་འཆར་དེ་དང་པོ་བཟོ་སྒྲིག་བྱས་པའི་སྐབས་ལ་ཡ་དེའི་ནང་ལ་ཡ་དོན་ཚན་ཁ་ཤས་ཤིག་ང་ཚོས་ཕུལ་བཞག་ཡོད་རེད། དེ་ཚོའི་ནང་ལ་གཅིག་བོད་མིའི་སྒྲིག་འཛུགས་དེ་ད་དེ་ལས་ཚིག་བརྗོད་ད་ལྟ་དེ་ལས་སྣོན་པ་ཡོད་རེད། འདི་སྣོན་པ་བྱས་བྱས་དེ་སྒྲིག་འཛུགས་དེ་ཨ་ནི་ཅིག་གི་ངོས་འཛིན་གནང་དགོས་ཡ། ད་ག་ནང་བཞིན་དེ་སྐུ་ཚབ་དོན་གཅོད་ལས་ཁུངས་དེ་ཏོག་ཙམ་ངོས་ལེན་འདྲ་པོ་ཅིག་གནང་དགོས་ཡ་བཟོ་འདྲ་དེ་འདྲས་ང་ཚོས་བཀོད་བཞག་ཡོད་རེད། རེད་དེ་ཡིན་ན་ཡང་འདི་ད་ལྟ་དང་པོ་ནང་དེ་ཚོ་གྲོས་ཚོགས་འོག་མའི་གི་ཁྲིམས་འཆར་གཏན་འབེབས་ནང་ལ་དེ་ཆ་ཚང་ཅིག་སླེབས་ཐུབ་མ་སོང་། དེ་མ་ཐུབ་པ་ཡིན་ཙང་ད་དཔལ་ལྡན་སྲིད་སྐྱོང་མཆོག་རེད། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ཀྱང་ནས་དེ་གཅིག་ངོས་ལེན་ཅིག་དགོས་ཀྱི་འདུག་དེ་ད་ག་རེ་ཟེར་ན་ང་ཚོ་སྒྲིག་འཛུགས་དེ་ད་རྩ་ཆེན་པོ་ཞེ་པོ་བརྩིས་བྱས་གང་ལྟར་མི་རབས་ནས་མི་རབས་ནས་བསྡད་དགོས་ཀྱི་ཡོད་ན་ཡང་སྒྲིག་འཛུགས་དེ་འདྲ་ཅིག་གནས་ཐུབ་པའི་དབང་གིས་ང་ཚོའི་འཐབ་རྩོད་དེ་གང་ལྟར་རྒྱུན་འཁྱོངས་འདྲ་བྱེད་ཐུབ་ཡ་ཡོད་རེད་མ་གཏོགས་གཞན་དཀའ་ལས་ཁག་པོ་ཞེ་པོ་རེད་བ། དེ་སྐུ་མདུན་གྱི་དགོངས་པ་ཡང་དེ་རང་རེད། དེ་འདྲ་ཡིན་དུས་ཙམ་པ་ད་དེའི་ཐོག་ལ་ཡ་དེ་ལ་ཡ་ད་རེས་ཅིག་གནས་དགོས་ཀྱི་འདུག་ཟེར་བྱས། ང་ཚོས་ད་ལྟ་གྲོས་ཚོགས་འོག་མའི་གི་ད་གྲོས་འགོ་མ་སོང་ནས་གྲོས་འཆར་དེ་བསྣམས་ཡོང་མཁན་ཁོ་རང་ང་ཚོས་མཇལ་འཕྲད་ཞུས་རེད། ཞུ་དུས་ཙམ་པ་ལ་དང་པོ་ང་ཚོ་དེ་ད་གྲོས་ཚོགས་འོག་མའི་ནང་ལ་མི་འདུག་དེ་ཡིན་ནའི་གྲོས་ཚོགས་གོང་མའི་ནང་ལ་ཡ་སེ་ནེཊ་ནང་ལ་ང་ཚོས་སླེབས་ཡ་འབད་བརྩོན་ཞུ་གི་ཡིན་ཟེར་བྱས་ཞུ་དུས་ཏོག་ཙམ་དགོངས་ཚོམ་འདྲ་བོ་ཅིག་བྱུང་སོང་། བྱུང་སོང་དེ་ཡིན་ནའི་གཞུང་ང་ཚོ་འགྲེལ་བཤད་ཞུ་ཡོང་དུས་ཁོ་རང་གིས་ངོས་ལེན་གནང་བ་རེད། ད་ག་ནང་བཞིན་གྱི་སྔོན་སྲིད་སྐྱོང་དེ་ཕེབས་པའི་སྐབས་ལ་ཡ་ལྕམ་ནན་སི་པེ་ལོ་སི་མཆོག་ལ་ཡ་དེ་ང་ཚོས་གཅིག་དེ་ནང་ལ་ཚིག་བརྗོད་གཅིག་མ་སླེབས་ན་འགྲིག་གི་མི་འདུག་དེ་སླེབས་དགོས་ཡ་རྒྱུ་མཚན་དེ་ཚོ་འགྲེལ་བཤད་ཞུ་ཡོང་དུས་ཨ་ནི་མི་རང་གིས་དེ་ད་དེ་འགྲིག་གི་འདུག་གསུངས་རྗེས་ཨ་ནི་སེ་ནེཊ་ནང་ལ་ཡ་ཞུ་སྒོ་དེ་ད་གང་ལྟར་བརྗོད་ཚིག་དེ་སླེབས་པ་དགོས་ཀྱི་འདུག་ཟེར་བྱས་འབད་བརྩོན་ད་མང་པོ་ཞུས་རེད། ཡིན་ང་གཉིས་ཐོག་འབྲེལ་བ་ཞུས་བྱས་མཐའ་མ་འདྲ་པོ་དེ་ལ་ཡ་ད་ང་ཚོས་ཞུས་པ་ནང་བཞིན་ད་བྱུང་ཡོད་མ་རེད་དེ་ག་ལ་གང་འཚམ་ཞིག་བརྒྱ་ཆ་60་70་སླེབས་བྱས་ཨ་ནི་དེ་ནང་ལ་ཚིག་བརྗོད་ཡིན་བྱས་ནས་ང་ཚོ་ད་ལྟ་བཙན་བྱོལ་ད་ལྟ་སྒྲིག་འཛུགས་དེ་ཨ་ནི་བཙན་བྱོལ་ལ་ཡོད་པའི་བོད་མི་ཁྱོན་ཡོངས་ཀྱི་diaspora around the world གི་ཨ་ནི་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡོད་པའི་གི་ཨ་ནི་མངོན་འདོད་མཚོན་མཁན་གྱི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད། འདི་དམངས་གཙོའི་ལམ་ནས་འདེམས་ཐོན་བྱས་པའི་གི་དབུ་ཁྲིད་དེ་ཆབ་སྲིད་དབུ་ཁྲིད་དེ་སྲིད་སྐྱོང་ཆགས་ཀྱི་ཡོད་ཟེར་བྱས་དེ་འདྲས་ཀྱི་ད་མ་བྱེད་ཐུབ་པ་རེད་བ་ལོ། དེ་ཡིན་དུས་ཙམ་པ་དེ་ཁོ་རང་གི་ངོ་བོའི་ཆ་ནས་ཨ་ནི་ཨ་རིའི་གཞུང་གི་ཁྲིམས་ཀྱི་མཐུན་པའི་ཐོག་ནས་ད་ང་ཚོ་CTA ཟེར་དེ་ད་Central Tibet Administration ཟེར་དེ་ཨ་ནི་ད་ངོས་ལེན་ལ་མ་སོང་ནས་བྱུང་བ་རེད། བྱེད་དུས་ཙམ་པ་དེ་ཏོག་ཙམ་ད་རྒྱལ་ཁ་མ་སོང་ནས་ཆེན་པོ་རེད་བསམ་གྱི་འདུག་ཡང་དེ་གཞུང་རྦད་དེ་ག་རེ་ཟེར་དགོས་རེད། བཙན་བྱོལ་གཞུང་གི་ལ་ཡ་ངོས་འཛིན་བྱུང་བ་རེད། ངོས་ལེན་ཐོབ་པ་རེད་ཟེར་ལབ་ན་དེ་ཏོག་ཙམ་རང་ཆེ་དྲགས་ཡོད་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ལྟ་བསྟན་ཆོས་ལགས་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་ཀྱི་འོག་ལ་ད་ཞུ་གཏུག་གི་ལས་འགུལ་མུ་མཐུད་སྤེལ་གནང་ཡག་གི་ཆེད་ཀྱི་ད་ལྟ་ཅིག་གོང་ལ་གསུངས་སོང་། ཨ་ནི་ད་ལྟ་ཅིག་ལྕམ་ནན་སི་པེ་ལོ་སི་ལོ་གཉིས་ཙམ་གྱི་རྗེས་ལ་ད་ཕལ་ཆེར་ཚོགས་གཙོ་ནས་མཚམས་བཞག་པ་ཡིན་ན་ད་ཆབ་སྲིད་ཀྱི་ཅིག་ཤུགས་རྐྱེན་དེ་ཅིག་བྱས་ནས་ཏོག་ཙམ་ཉུང་དུ་འགྲོ་གི་ཡོད་རེད། ཨ་ནི་ཁྱེད་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཟིགས་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་དེ་ད་གཞུང་འབྲེལ་གྱི་ཨ་མི་རི་ཀ་གཞུང་གི་ངོས་ནས་ཀྱི་ད་གཞུང་འབྲེལ་གྱི་ངོས་འཛིན་གནང་ཐུབ་ཡ་གི་དེ་ཐོག་ལ་ཡང་ཅིག་འབད་བརྩོན་གནང་ཡ་གལ་ཆེན་པོ་ཡིན་ན་དེ་གནད་འགག་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ཡིན་དེ་ཡིན། དབུས་བོད་མིའི་སྒྲིག་འཛུགས་ང་ཚོའི་གི་ཨ་ནི་བོད་པ་ཚོས་འོས་བསྡུ་བྱས་པའི་བོད་པའི་གི་ཨ་ནི་མིང་དོན་མཚུངས་པའི་གི་དབུ་ཁྲིད་བརྩི་དགོས་རེད་བ། ཨ་ནི་རེད་རེད། ཨ་ནི་ང་ཚོ་འདིའི་ཐོག་ལ་འབད་བརྩོན་ཞུས་དང་ཞུས་རེད་བ། ཨ་ནི་དེ་དོན་དུ་ཨ་མི་རི་ཀ་ནང་ལོགས་ལ་ད་ང་ཚོའི་གི་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདྲ་པོ་ཅིག་ཡིན་ན། བོད་པ་ལ་རྒྱབ་སྐྱོར་བྱེད་མཁན། བོད་པ་ལ་དགའ་ཚོར་ཡོད་མཁན། རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡ་ཨ་ནི་དེ་བོད་པ་དེ་རྩ་ཆེན་པོ། བོད་པའི་རིག་གཞུང་དང་བོད་པའི་ཆོས་དང་བོད་པས་འཛམ་བུ་གླིང་ལ་ཨ་ནི་ཕན་ཐོགས་ཡག་གི་ཨ་ནི་ནུས་པ་ཅིག་བོད་པ་ལ་ཡོད་རེད། འདི་སྲུང་སྐྱབས་བྱེད་ཡག་གལ་ཆེན་པོ་རེད་ཟེར་མཁན་གྱི་མི་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་གྱི་ནུས་པ་དེ་འཁྱེར་ཡོང་དུས་ཙམ་པ་ཨ་ནི་འདི་ག་བྱས་ནས་ཡོད་རེད་ལབ་ན། བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་པའི་ལས་ཀ་འདི་ལ་ཤུགས་ཆེ་རུ་བྱེད་ཐུབ་ཡག་གི་ཆེད་དུ་རེད་བ། ཨ་ནི་ཞུས་དང་ཞུས་ང་ཚོ་རྒྱབ་སྐྱོར་ ག་དུས་ཡིན་ནའི་འདི་སྒང་དེ་ད་ཞུ་ཞུ་བ་བྱེད་ཀྱི་རེད། ཨ་ནི་ད་ལྟ་ལོ་གཉིས་ལྕམ་ནེན་སི་པེ་ལོ་སི་འོས་ཤོག་བར་དུ་ཤུགས་རྒྱག་དགོས་རེད། གཅིག་ཤུགས་ག་རེ་རྒྱག་དགོས་རེད་ཟེར་ན། ཨ་ནི་གྲོས་ཚོགས་འཐུས་མི་གསར་པའི་ནང་ལོགས་ལ་གཞོན་པའི་ནང་ལོགས་ལ་སླེབས་ཡ། ཨ་ནི་ལྕམ་པེ་ལོ་སི་གིས་རྟག་པར་བཀའ་གནང་གི་རེད། ང་ཡོད་རེད། ཡིན་ནའི་ང་རྟག་བེད་སྤྱོད་བཏང་དགོས་རེད་ཁྱེད་རང་ཚོས། ཡིན་ནའི་ཨ་ནི་རྟག་པར་ང་ཐོན་ཡ་དེ་ཁྱེད་རང་ཚོ་ལ་ཕན་ཐོགས་ཤོས་ཡོང་མདོག་ཁ་པོ་མ་རེད། གཞན་པ་ཡི་འཚོལ་དགོས་རེད། ག་བྱས་ནི་འཛོམས་འཛོམས་ཨ་མི་རི་ཀ་གི་ཆབ་སྲིད་ནང་ལོགས་ལ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཡོད་རེད་པ། ཨ་ནི་སྤྱི་མཐུན་བོད་པའི་གནད་དོན་འདི་ཁྱེད་རང་ཚོ་དམངས་གཙོ་ཚོགས་པ་གཅིག་པོ་གི་གནད་དོན་མ་རེད། སྤྱི་མཐུན་ཚོགས་པ་གཅིག་པོ་གི་གནད་དོན་མ་རེད། ཚང་མ་ལོག་ལ་ཕན་ཡག་ཅིག་ཡིན་དུས་ཙམ་པ་ཁྱེད་ཚོ་རོགས་པ་ཚང་མ་ནས་འཚོལ། ཐུན་མོང་གི་མཉམ་དུ་གི་སྒྲིག་ནས་ཨ་ནི་ཁྲིད་ཤོག་དེ་དུས་ཙམ་པ་ཨ་ནི་ཡག་ཤོས་ཡོང་གི་རེད། ཨ་ནི་ང་ཚོ་ཚང་མ་མཉམ་དུ་གི་ནུས་པ། ང་ཚོའི་གི་ལས་འགུལ་ཚགས་ཚུད་ཤོས་དེ་ཨ་ནི་ལོ་བི་ཌེ་དེ་ཡིན་རེད་པ། དེ་ང་ཚོ་དོན་གཅོད་ཨ་ནི་ད་ག་ནང་བཞིན་དེ་ཨ་མི་རི་ཀ་ནང་ལོགས་ཡོད་མཁན་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ། བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ། ང་ཚོ་ཚང་མ་གཅིག་གི་ཨ་ནི་ལས་ཀ་སྤེལ་ནས་ཨ་ནི་གྲུབ་འབྲས་ཐོན་གྱི་ཡོད་རེད་པ། དེ་ང་ཚོའི་ལས་ཀ་ཚགས་ཚུད་ཤོས་དེ་ཡིན། ཨ་ནི་འདི་འདྲས་ཅིག་གི་ནུས་པ་ཐོན་དུས་སོ་སོ་སོ་མ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བྱེད་ཀྱི་ཡོད་ཟེར་བ་མ་རེད། དེ་ང་ཚོ་མཉམ་རུབ་ཀྱིས་བྱེད་ཀྱི་ཡོད་ཟེར་བ། ཨ་མཐུན་འགྱུར་ཚང་མ་ཞུས། ཨ་འདུག་སེ་བྱས་བྱས་ནས་ཨ་ནི་ང་རང་ཚོའི་གི་ཨ་ནི་རྒྱབ་སྐྱོར་གནང་མཁན་དེ་ཚོའི་ཕ་གིར་ཨ་ནི་ག་རེ་མཉེས་པོ་ཡོང་། ཨ་ནི་ཚགས་ཚུད་པོ་ཡོང་འདུག་སེ་ཡོང་གི་འདུག་བསམ་གྱི་འདུག་ལགས། ལགས་སོ། འདི་འདྲས་ང་ཚོ་མུ་མཐུད་བྱས་ནས་མང་བ་གོ་སྐབས་འཚོལ་གྱི་ཡིན། རེད། སྐུ་ངོ་དོན་གཅོད། ད་ད་ལྟ་ཅི་འདས་པའི་གི་གནས་སྟངས་ལ་ཕར་ཕྱི་བལྟས་བྱས་པ་ཡིན་ན། ཅི་ལྕམ་ནན་སི་པེ་ལོ་སི་ཚོགས་གཙོ་ཡིན་པ་གི་ད་བཀའ་དྲིན་ཟེར་ན་རེད། འདི་ལ་བརྟེན་བྱས་ནས་ཨ་རི་གི་ཁྲིམས་འཆར་དེ་འདྲའི་ད་རིམ་པས་ཡར་འགྲོ་གི་ཡོད་ར། ཨ་ནི་ད་ལྟ་བོད་ནང་ལོགས་ལ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ་འདྲའི་བཏོན་ཐུབ་པ་ལ་སོགས་པ་ཅི་ལྕམ་ནན་སི་པེ་ལོ་སི་འདྲ་པོ་དེ་འདྲའི་ཅིག་གི་རྒྱབ་སྐྱོར་ཅིག་མེད་པ་ཡིན་ན། ད་ལྟ་བར་དུ་བོད་ཀྱི་ཐོག་ལ་ཨ་མི་རི་ཀ་གིས་ཅིག་རྒྱབ་སྐྱོར་གནང་བཞག་པ་དེ་འདྲའི་ཡོང་སྲིད་པ་འདྲ་བོ་ཅིག་རེད་པས། ཡོང་ཐུབ་ཡ་དེ་འདྲའི་འདྲ་བོ་ཅིག་རེད་པས། ད་ཁོང་ཅིག་ཕེབས་ཚར་བའི་རྗེས་ལ་ཡང་བསམ་བློ་ཞིག་བཏང་དགོས་ར། ལོ་གཉིས་ཙམ་རྗེས་ལ་ཨ་ནི་ད་ཅིག་ལྕམ་ནན་སི་པེ་ལོ་སི་ཅིག་ད་དེ་འདྲའི་གི་ཆབ་སྲིད་ཀྱི་ཤུགས་རྐྱེན་ལས་ཕར་མེད་པ་དེ་འདྲ་ཅིག་ཆགས་པའི་གི་དུས་སྐབས་དེ་འདྲ་ཅིག་ལ་ང་ཚོའི་བོད་པ་གི་ངོས་ནས་ཀྱི་ཡང་དེའི་ཐོག་ལ་གྲ་སྒྲིག་འདྲ་བོ་ཅིག་ག་འདྲ་ཡོད་རེད། བོད་པའི་གནད་དོན་ཐོག་ལ་ཡ་ད་གང་ལྟར་རྒྱབ་སྐྱོར་གྱི་ཚད་ད་ཡར་ཙམ་མར་ཙམ་འགྲོ་སྲིད་ཀྱི་རེད་མ་གཏོགས། ཏན་ཏན་རྒྱབ་སྐྱོར་ཤུགས་ཆེན་པོ་བསྡད་ཀྱི་རེད། བསྡད་ཀྱི་རེད་ཞུ་དགོས་རྒྱུ་མཚན་ག་རེ་ན། གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་ནས་དེ་ཆིབས་བསྒྱུར་ཡང་སེ་གནང་བྱས། ང་འདུག་སེ་མར་བལྟས་ཡོད་པའི་སྐབས་ལ་ཡ་གཞི་རིམ་གྱི་བོད་པའི་གི་རྩ་དོན་ཟེར་མཁན་དེ། བོད་པའི་འཐབ་རྩོད་ཟེར་མཁན་དེ་བདེན་པ་ཅིག་ཡིན་པ། དེ་ལ་བོད་པ་ཟེར་མཁན་དེ་སྙིང་རྗེ། ད་ཁོང་ཚོ་ཁག་མེད་བསམ་ཡས་ཀྱི་བསམ་བློའི་ནང་ལ་དེ་འདྲ་ཅིག་སླེབས་བསྡད་པ་ཅིག་ངས་མཐོང་བསྡད་འདུག་དེ་འདྲ་ཡིན་དུས་ཙམ་པར་ད་ང་ཚོ་ད་ལྟ་བསྟན་ཆོས་ལགས་གསུངས་པ་ནང་བཞིན་ང་ཚོའི་གི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ནས་ལོ་གཞོན་ད་ལྟ་འཐུས་མི་ཚོ་ལ་ཡང་ང་ཚོ་འབྲེལ་བ་ཞུ་དགོས་ཡ་དེ། ད་ང་ཚོ་ད་ལྟ་ང་དེ་སླེབས་ནས་བྱས་རྗེས་བཀའ་ཤག་གིས་ད་ག་རང་བཀའ་མངགས་གནང་སོང་། སྲིད་སྐྱོང་གིས་ད་ག་གང་ནས་ལྷག་པར་དུ་ཡང་ཅིག་གི་གང་ལྟར་ང་ཚོ་འདི་ག་རེ་ཟེར། སྤྱི་མཐུན་ཚོགས་པའི་ནང་ལ་ཡང་ང་ཚོ་རྒྱབ་སྐྱོར་དེ་ཡོད་རེད་དེ། ཡིན་ན་ཡང་མངོན་གསལ་དོད་པོ་ཐོག་ནས་རྒྱབ་སྐྱོར་བྱེད་མཁན་དེ་ཉུང་བ་ཡོད་རེད། དེ་འདྲའི་ནང་ལ་ཕར་ག་ཚོད་ཐུབ་ཐུབ་ཀྱིས་སྙོབ་ཐུབ་ཀྱི་འདུག་ལྟ་རོགས་ལྟ། དེ་འདྲ་དང་བསྟན་ཆོས་ལགས་གསུངས་པ་ཡིན། ལྕམ་ནན་སི་པེ་ལོ་སི་རང་གིས་སྐུ་ངོ་སྲིད་སྐྱོང་དང་ང་ཚོ་ཡོད་པའི་སྐབས་ལ་བཀའ་སློབ་དེ་འདྲ་གནང་སོང་། ད་ང་ཚོ་དེ་ལ་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། དཔེར་ན་དམངས་གཙོ་ཚོགས་པའི་ནང་ལ་ཡ་ཁྱེད་རང་ཚོ་ཕལ་ཆེར་ལ་ཡ་ད་སེ་ནེཊ་ནང་ལ་ཡ་ཤུགས་ཆེ་དེ། གྲོས་ཚོགས་གོང་མའི་ནང་ལ་ཡ་ཨ་ནི་སྤྱི་མཐུན་ཚོགས་པ་ཡོད་རེད། དེ་ཚོ་མཉམ་དུ་ལ་ཕར་ཏོག་ཙམ་འབྲེལ་བ་ཤུགས་ཆེ་ཙམ་ཕར་བྱེད་ཤོག་བྱས་ནས་ཁོང་ཚོ་དེ་རྒྱབ་སྐྱོར་དེ་ང་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ཟེར་བྱས། གང་ལྟར་ད་ལྟ་ངས་ད་ལྟ་ཞུ་ཡས་དེ་ད་ང་ཚོའི་གི་ཁ་ཕྱོགས་ནས་མ་སོང་ནས་མུ་མཐུད་བྱས་གྲོས་ཚོགས་ནང་ལ་གྲོས་ཚོགས་འོག་མ་མ་རེད། གྲོས་ཚོགས་གོང་འོག་གཉིས་ཀ་དེ་ནང་ནས་ཏོག་ཙམ་ད་གྲོས་ཚོགས་འཐུས་མི་གཞོན་པ་དེ་ཚོ་མཉམ་དུ་ང་ཚོ་འབྲེལ་བ་བྱས་བྱས་བོད་པའི་གནད་དོན་འདི་ཁོང་ཚོས་ཀྱི་རྒྱུས་ལོན་འདྲ་བྱེད་ཐུབ་ཡ་དེ་འབད་བརྩོན་བྱེད་ཡ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནས་གཉིས་པ་དེ་ལ་ཡ་ད་ང་ཚོ་དཔེར་ན་ད་ལྟ་ད་གོ་སྐབས་གཅིག་ལོ་འདས་པའི་ད་མ་འོངས་པའི་ལོ་གཉིས་ཀྱི་ནང་ལ་ཡ་ཁོང་ཡོད་པའི་རིང་སྒང་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། ད་སྲིད་འཛིན་ད་ཚང་མ་གང་ལྟར་གྲོས་ཚོགས་གོང་འོག་གཉིས་ཀ་སྲིད་འཛིན་ནས་བྱས་པའི་ཚོགས་པ་གཅིག་ནས་ཕེབས་ཀྱི་ཡོད་དུས་ཙམ་པ། ཏོག་ཙམ་ང་ཚོའི་ད་ང་ཚོའི་བོད་པའི་གི་རྩ་དོན་འཐབ་རྩོད་དེ་ད་ལྟའི་ཆར་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་འགྲོ་ཡ་ཡིན་དུས། རྒྱ་ནག་གཞུང་ལ་གནོན་ཤུགས་ཏོག་ཙམ་ཅིག་སྤྲད་བྱས། ཨ་ནི་རྒྱལ་ཁབ་གཞན་པ་ཚོས་ཀྱིས་དེ་ལ་ཡ་མཉམ་འབྲེལ་འདྲ་པོ་ཅིག་ཐོག་ནས་ཨ་ནི་ང་ཚོ་ཅིག་ད་འགྲིག་འཇགས་ཀྱི་ཐོག་ལ་ཡ་འགྲིག་ག་རེ་བཀའ་མོལ་ཡོང་ཡ་དེ་འདྲའི་ཐོག་ལ་འབད་བརྩོན་གནང་དགོས་ཡ་དེ་ཆབ་སྲིད་ཀྱི་ཐོག་ནས་ད་ཛ་དྲག་ཆེ་ཤོས་འདྲ་པོ་ཅིག་དེ་ཆགས་འགྲོ་གི་འདུག་བསམ་བསམ་འདྲ་པོ་ཅིག་འདུག་ལགས། ལགས་སོ། ད་ལྟ་ཧོང་ཀོང་གི་གནད་དོན་ཐོག་ལ་ད་ཉེ་ཆར་རང་ཨ་མི་རི་ཀ་རེད། ཁ་ན་ཌ་རེད། ད་ལྟ་དེའི་ནུབ་ཕྱོགས་དམངས་གཙོའི་རང་དབང་གི་ད་ལྟ་ཡོད་པའི་གི་རྒྱལ་ཁབ་དེ་འདྲའི་འགའ་ཤས་ཅིག་གི་ཕྱི་འབྲེལ་ཕྱི་སྲིད་ལས་ཁུངས་ཀྱི་དེ་འདྲའི་གི་མཉམ་མཐུད་ཀྱི་ཐོག་ནས་ཧོང་ཀོང་ནང་ལོགས་ལ་ད་ནས་ཉེ་ལམ་མི་མང་པོ་ཅིག་འཛིན་བཟུང་བྱས་པའི་གི་དེ་འདྲའི་གི་ཐོག་ལ་ད་ལྟ་ཅིག་རྒོལ་གཏམ་སྤེལ་ཡོད་པའི་གི་དེ་འདྲའི་གནས་ཚུལ་དེ་འདྲ་འདུག་ད་ལྟ་དེ་བསྟན་ཆོས་ལགས་ཐུང་ཐུང་ཅིག་གསུང་རོགས་ཞེས། ཨ་མི་རི་ཀ་གཞུང་གིས་ད་སྣེ་ཁྲིད་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡང་ཅིག་བོད་དོན་ཐོག་ལ་ལས་དོན་ཤུགས་ཆེ་རུ་སྤེལ་ཡག་གི་ཤུགས་རྐྱེན་ཐེབས་ཐུབ་ཀྱི་ཡོད་རེད་པས། ཡོད། ད་འདིའི་སྒང་དེ་ང་ཚོ་ཤུགས་རྒྱབ་ཡ་གཅིག་རེད། ད་ལྟ་ཁྲིམས་འཆར་གསར་པ་ཐོན་པ་འདིའི་ནང་ལོགས་དེ་ནས་གཅིག་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་དམིགས་བསལ་སྐུ་ཚབ་ད་ཨ་མི་རི་ཀ་གི་བོད་དོན་དམིགས་བསལ་སྐུ་ཚབ་ཅིག་ཕྱི་སྲིད་ལས་ཁང་ནང་ལོགས་བསྐོ་བཞག་གནང་གི་རེད་པ། ཁོ་རང་གི་ཕྱག་ལས་གཅིག་དེ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་དེ་ཨ་ནི་བོད་པའི་རྒྱབ་སྐྱོར་འཚོལ་ཡ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྒང་གི་གནད་དོན་འདི་རྒྱ་ནག་གིས་ཐེ་བྱུས་བྱེད་མ་ཆོག་ཡ་འདི་བོད་པའི་ནང་པ་ནང་ཆོས་དང་རྒྱལ་བ་རིན་པོ་ཆེ་རང་ལ་སྐུ་དབང་ཡོད་པ་འདི་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་དེ་རྒྱལ་སྤྱིའི་བསམ་བློ་བཏང་མཁན་གཅིག་པའི་གི་ལུང་པ་ཁག་ལ་ཕར་འཁྱེར་ཐུབ་ཡ་འདི་ཁྲིམས་འཆར་འདི་སྦུག་ལ་འཁྱེར་ཡོད་རེད། ད་ག་ནང་བཞིན་ང་ཚོ་ལས་ཁུངས་ར་བྱས་ན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལས་ཁུངས་ད་ཨམ་སི་ཊར་ཌམ་ལ་ཡོད་རེད། བྷ་ར་སེལ་སི་ལ་ཡོད་རེད། བེལ་ཇམ་ཇར་མ་ནི་ཡོད་རེད། ཨ་ནི་འདི་ཚོ་ཚང་མ་མཉམ་དུ་ཕ་གིའི་གི་ལུང་པའི་ནང་ལོགས་ལ་ཡང་ཤུགས་རྒྱབ་ཡ་འདི་ང་ཚོ་ཨ་ནི་དེ་ཨ་མི་རི་ཀ་གྲོས་ཚོགས་ཀྱི་ཀོང་གྷི་རེ་སི་མེན་ཇིམ་མ་གྷ་ཝན་གྱིས་རྒྱབ་སྐྱོར་གནང་གི་འདུག་ད་ག་ནང་བཞིན་ང་ཚོའི་ཚོགས་གཙོ་རི་ཅར་གྷི་ཡར་གྱིས་ད་ག་ནང་བཞིན་ཤུགས་སྐྱོན་གྱི་ཡོད་རེད། ཨ་ནི་འདི་མཉམ་དུ་ང་ཚོ་ད་སྐུ་ངོ་དོན་གཅོད་དང་བོད་མི་སྒྲིག་འཛུགས་དང་ཚང་མ་མཉམ་དུ་བྱས་བྱས་ནས་ཨ་ནི་ང་ཚོ་འཁྱེར་ཐུབ་ཡ་དེ་ཨ་ནི་ལམ་ཁ་སྒང་ལ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ནའང་། ལགས་སོ། ད་དུང་སྐུ་ངོ་སྐར་མ་གཅིག་ནང་ལོགས་ལ་ཅིག་གསུང་རོགས་བྱེད། ད་ད་ལྟ་ཅིག་ཨ་རིའི་གྲོས་ཚོགས་རེད། ཨ་ནི་གཞུང་རེད། དེ་འདྲའི་ཐོག་ལ་ལས་དོན་ག་རེ་གནང་ཡ་གི་ཐོ་གཞུང་འདྲ་པོ་ཅིག་ཡོད་རེད་བ། ད་མ་འོངས་པའི་གི་ལོ་གཉིས་ནང་ལོགས་ལ་ཅིག་ལས་དོན་གལ་ཆེ་ཆུང་འདྲ་པོ་མ་སོང་ན་རིམ་པ་འདྲ་པོ་ཅིག་མ་ཅིག་བསྒྲིགས་པ་ཡིན་ན་དང་པོ་དེ་ག་རེ་འདྲ་པོ་ཅིག་ལས་དགོས་ཡོད་རེད་ད་ད་ལྟ། དང་པོ་ད་ལྟ་ད་ག་རང་ཆགས་ཀྱི་འདུག་དཔེར་ན་ད་ལྟ་བསྟན་ཆོས་ལགས་གསུངས་པ་ནང་བཞིན་ད་ལྟ་ང་ཚོའི་བོད་དོན་ད་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་དེ་ཡོང་གི་རེད་བསམ་གྱི་འདུག་དེ་བསྐོ་བཞག་ཡོང་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་ཅིག་གནོན་ཤུགས་འདྲ་པོ་ཅིག་སྤྲད་བྱས་རྒྱ་ནག་གཞུང་མཉམ་དུ་ང་ཚོ་བོད་དོན་ཐོག་ལ་ཡ་ཞི་འགྲིག་གི་བཀའ་མོལ་ཡོང་ཡས་ཀྱི་འབད་བརྩོན་བྱས་ཅིག་ད་ཆགས་འགྲོ་གི་འདུག་བ་ལོ། ཨ་ནི་དེ་ནས་ང་ཚོས་ཡང་ཅིག་ཆུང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 ་འདྲ་པོ་ལ་ཡ། ད་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་དཔེར་ན་ཆབ་སྲིད་ཀྱི་ང་ཚོ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་ཆ་ནས་ད་ད་ལོ་ཕྱི་སྲིད་ལས་ཁུངས་ནང་ལ་འགྲོ་ཐུབ་ཡ་ཅིག་ཆགས་པ་རེད། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། དེ་ཅིག་བྱེད་ཀྱི་ཡོད། ད་ཁོང་ཚོས་ཀྱི་ཕྱི་སྲིད་ལས་ཁུངས་ཀྱི་ག་དུས་ཡིན་ན་ཡང་ལོ་ལྟར་རེ་བཞིན་སྙན་ཐོ་ཞིག་བཏོན་གྱི་རེད། སྙན་ཐོ་དེ་གི་འགོ་བརྗོད་ལ་ག་དུས་ཡིན་པ་ཡིན་ན་ཡང་དང་པོ་དེ་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར། དེ་ནས་མར་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ཅིག་མར་བཏོན་བྱས་ང་ཚོའི་ནམ་རྒྱུན་རྩོམ་སྒྱུར་དེ་འདྲ་བྱེད་དུས་རྒྱ་གར་སྐད་དུ་ཟེར་ཅིག་ཡོང་ང་། འོ་དེ་འདྲ་བོ་ཅིག་ག་དུས་ནས་བཏོན་བསྡད་ཀྱི་རེད། ད་དེའི་བཟོ་འདྲ་དང་ཨ་ནི་སྲིད་སྐྱོང་ཡར་ཕེབས་ཆོག་ཡ་དེ་ཚོ་རྦད་དེ་ག་རེ་སྔོན་མ་ཁོ་རང་ཚོས་དེ་འདྲའི་གི་ད་ཡིག་ཆ་དེ་འདྲའི་མང་པོ་ཞིག་གི་སྒང་ལ་ཡ་གཞི་བཞག་གི་ཡོད་ས་རེད། ད་ད་རེས་ཁ་སང་ཁ་ཉིན་ང་རང་ད་ལྟ་ཐའེ་ཝན་གྱི་ཐོག་ལ་ཡ་ཨ་རིའི་སྲིད་གཞུང་གི་ད་ལྟ་ཕྱི་སྲིད་བློན་ཆེན་གྱི་ཐོག་ནས་ད་ཅིག་ཐད་ཀར་འབྲེལ་བ་བྱེད་མ་ཆོག་ཡས་ཀྱི་རྦད་དེ་ཨ་རི་རང་གི་ངོས་རྐྱང་ནས་སོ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 ་བདམས་བཞག་པའི་གི་ཨ་ནི་ཐག་གཅོད་མང་པོ་ཞིག་འདུག་དེ་ཚང་མ་ད་རྒྱ་ནས་མར་མེད་པ་བཟོས་པ་ཡིན། ད་ད་ཕྱིན་ཆད་ལ་ཐའེ་ཝན་དེ་ཨ་ནི་དེ་འདྲས་ཀྱི་སོ་སོ་སོ་བདམས་བཞག་རྒྱུ་གི་ཁྲིམས་དེ་ཚོ་ང་ཚོ་བྱེད་དགོས་ཀྱི་མེད་ཟེར་བྱས་ཁ་སང་གསལ་བསྒྲགས་ཅིག་བཏོན་གནང་སོང་ང་ལོ། དེ་འདྲ་བོ་ཅིག་ད་བོད་དོན་ཐོག་ལ་ཡིན་ན་ཡང་བོད་མི་སྒྲིག་འཛུགས་ཐོག་ལ་ཡིན་པ་ཡིན་ན་ཡང་སྲིད་སྐྱོང་ཕེབས་ཀྱི་ཡོད་ནའི་རེད། སྙན་ཐོ་དེ་ཚོ་བཏོན་པའི་སྐབས་ལ་ཡང་དེ་ཚོ་གྲས་ཨ་ནི་ཨ་རི་རང་གིས་བྱས་བཞག་རྒྱུ་རེད། རྒྱ་ནག་ལ་ཡང་གུ་ཡངས་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་གི་ཐོག་ནས་དེ་ཚོ་གྲས་ཐོག་ལ་ཡང་ཡང་ཅིག་གི་ད་ཕར་ཅིག་མེད་པ་བཟོ་ཐུབ་ཡས་འབད་བརྩོན་བྱས་དེ་འདྲས་ཅིག་ད་ད་ལྟ་ལས་འགུལ་འདྲ་བོ་གསར་པ་འདྲ་བོ་ཅིག་ད་ཞེ་དྲག་ཆེན་པོ་དེ་གས་མ་རེད་ནས་མགྱོགས་པོ་མགྱོགས་པོ་ཅིག་བྱེད་དགོས་བསམ་བསྡད་ཡོད་ལགས་འོང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཚན་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས། ཁྱེད་རྣམ་པ་གཉིས་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ།